བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2018་ཟླ་བ་2་པའི་ཚེས་28་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་མཉམ་རུབ་ཐོག་ནས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་འབོད་སྐུལ་ཞུ་ཡིག་ཕུལ་བའི་སྐོར་དང་། ལག་ནའུ་གྲོང་ཁྱེར་དུ་བོད་ཀྱི་གནད་དོན་རྒྱ་གར་ལ་ཇི་ཙམ་གལ་གནད་ཆེ་ཚུལ་སྐོར་བགྲོ་གླེང་ལྷན་ཚོགས་ཤིག་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་གསལ་བསྒྲགས་གནང་བའི་དགེ་ལས་ས་མིག་གྲངས་158་འདེམས་སྒྲུག་གནང་འགོ་ཚུགས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་མཉམ་རུབ་ཐོག་ནས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་འབོད་སྐུལ་ཞུ་ཡིག་ཕུལ་ཏེ། ད་ལྟ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་ད་བར་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་འགན་འཁྲི་ཡོད་པ་གསལ་སྟོན་བྱེད་དགོས་པའི་འབོད་སྐུལ་གནང་འདུག་ཞུ་ཡིག་དེའི་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་། ད་ལྟ་བཟང་བཙོན་འོག་ལ་ཡོད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་དམ་པ་དེའི་བཟའ་ཟླ་ལིའུ་ཞའོ་ལགས། དེ་བཞིན་ཝང་ཆོན་ཀྲང་། གུའེ་མིང་ཧའེ། ཡུའུ་ཝུན་ཧྲང་བཅས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་མི་སྣ་ལྔའི་གནད་དོན་ཁག་ཟུར་འདོན་གནང་བ་དང་ཆབས་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དེར་སྐྱོན་བརྗོད་བྱེད་དགོས་སྐོར་འཁོད་འདུག་འབོད་སྐུལ་ཞུ་ཡིག་དེའི་ནང་དུ། གོང་ཞུས་གནད་དོན་ལྔ་པོ་དེ་ནི་གནད་དོན་ཛ་དྲག་བརྒྱ་ཕྲག་མང་པོའི་ནང་ནས་ཁག་ཅིག་ཟུར་འདོན་གནང་བ་ཞིག་ཡིན་ཅེས་དང་། གནད་དོན་དེ་ཚོ་ལ་ཕྱོགས་ཡོངས་ནས་ལྟ་ཞིབ་བྱས་ཚེ། སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་འགན་འཁུར་བླངས་པ་ནས་བཟུང་། ཁྲིམས་རྩོད་པ་ལ་སོགས་པའི་འགྲོ་བ་མིའི་ཐོབ་ཐང་རྩོད་མཁན་རྣམས་ལ་དྲག་གནོན་ཤུགས་ཆེ་རུ་བཏང་ཡོད་པའི་རྣམ་པ་གསལ་པོ་ཐོན་ཡོད་ཅེས་འཁོད་གནང་འདུག་མུ་མཐུད་འབོད་སྐུལ་ཞུ་ཡིག་འབུལ་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དེ་དག་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་གཞུང་གི་ཁྲིམས་སྒྲིག་ལ་རྩིས་མེད་རྡོག་རོལ་གྱིས་སྨྲ་བརྗོད་དང་འདུ་འཛོམས་ཀྱི་རང་དབང་གི་ཐོབ་ཐང་འཕྲོག་པ་མ་ཟད། སྲིད་གཞུང་ལ་བསམ་ཚུལ་དང་ཞུ་གཏུག་འབུལ་མཁན་ཚོ་གང་བྱུང་འཛིན་བཟུང་བཀག་ཉར་དང་གར་སོང་ཆ་མེད་དུ་བཏང་བའི་རྒྱ་ནག་གི་བྱེད་སྟངས་དེ་ཚོ་ནི་ལུགས་དང་མ་མཐུན་པ་རེད་ཅེས་འཁོད་ཡོད་པ་རེད། སྤྱིར་རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ཐོག་དུས་ཐོག་ཐེ་བྱུས་དང་ཞིབ་བཤེར་གནང་བ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། གང་ལགས་ཤེ་ན། འབྱུང་འགྱུར་ཕྱི་ལོ་2018་ཕྱི་ཟླ་11་ནང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་ལ་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནས་སྟངས་ལ་བསྐྱར་ཞིབ་ཐེངས་གསུམ་པ་དེ་གནང་གཏན་འཁེལ་ཡོད་པ་རེད། ཁ་སང་ཕྱི་ཚེས་27་ཉིན་རྒྱ་གར་ཡུ་པི་མངའ་སྡེའི་གྲོང་ཁྱེར་ལག་ནའུ་རུ་རྟེན་གཞི་བྱས་པའི་གྷན་དྷིའི་ཚོགས་ཁང་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། ལག་ནའུ་གྷན་དྷིའི་བསྟི་གནས་ཁང་གཉིས་ཐུན་མོང་ནས་བོད་ཀྱི་གནད་དོན་རྒྱ་གར་ལ་ཇི་ཙམ་གལ་ཆེ་ཚུལ་ཞེས་པའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་དང་། ལྷན་ཚོགས་སུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུ་འབྱེད་གཏམ་བཤད་གནང་འདུག་ལྷན་ཚོགས་དབུ་འབྱེད་མཛད་སྒོར་ལག་ནའུ་གྲོང་ཁྱེར་སྤྱི་ཁྱབ་པ་ཟུར་པ་སྐུ་ཞབས་དའུ་ཇི་གུབ་ཏ་མཆོག་ཆེད་ཕེབས་གནང་བ་དང་། ལྷན་ཚོགས་སུ་བགྲོ་གླེང་གཏམ་བཤད་གནང་མཁན་རྣམས་ནི་རྒྱ་གར་གཞུང་གི་གཞུང་འབྲེལ་མི་སྣ་དང་དམག་དཔོན་རྣམས་ལ་སྦྱོང་བརྡར་གནང་མཁན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཉམས་ཞིབ་ཁང་གྲགས་ཅན་Institute for Defence Studies and Analysis དང་། སིམ་ལར་རྟེན་གཞི་བྱས་པའི་རྒྱ་གར་ཆེས་མཐོའི་ཉམས་ཞིབ་ཁང་Indian Institute of Advanced Study Jawaharlal Nehru གཙུག་ལག་སློབ་ཁང་གི་ཉམས་ཞིབ་མི་སྣ་དང་སློབ་དཔོན་ཟུར་པ་སོགས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཅས་ཕྱི་ནང་གི་མཁས་དབང་དང་ཉམས་ཞིབ་པ་ཁག་ཅིག་མགྲོན་འབོད་གནང་འདུག་ལྷན་ཚོགས་སུ་ཆོས་དང་རིག་གཞུང་། ལོ་རྒྱུས། ཁོར་ཡུག་སོགས་ཀྱི་ཐོག་ནས་བོད་དང་རྒྱ་གར་གཉིས་བར་འབྲེལ་བ་དང་། ལྷག་པར་ཆབ་སྲིད་དང་ས་བབ། རྒྱལ་ཁབ་ཀྱི་ཁེ་ཕན་ཐོག་ནས་བོད་དེ་རྒྱ་གར་གྱི་བདེ་འཇགས་ལ་གལ་ཆེ་ཚུལ་ཇི་ཙམ་ཡིན་སྐོར་དང་། རྒྱ་གར་གྱི་ཕྱི་རྒྱལ་སྲིད་བྱུས་ཀྱིས་བོད་ཐོག་ཤུགས་རྐྱེན་ཇི་ཐེབས་སྐོར་གྱི་བརྗོད་གཞི་དང་འབྲེལ། བོད་དང་བོད་ཀྱི་ཕྱིའི་འབྲེལ་ལམ་དང་། ལྷག་པར་རྒྱ་གར་དང་འབྲེལ་ལམ་བཟོ་ཕྱོགས། དེ་བཞིན་བོད་མཐོ་སྒང་གི་ཁོར་ཡུག་དང་ཆུ་བོ་ཆེ་ཁག་རྒྱ་གར་གྱིས་གཙོས་ཨེ་ཤེ་ཡའི་ཡུལ་གྲུ་ཁག་ཅིག་ལ་གལ་ཆེ་ཚུལ་བཅས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་དང་ལྷན། སྤྱི་འཐུས་རྒྱུན་ལས་ནས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ཀླུ་ཚང་རྒྱ་རིགས་ཐར་ལགས་རྣམ་གཉིས་ཕེབས་གནང་འདུག་སྐབས་དེར་ཚོགས་ཞུགས་པ་མི་གྲངས་90་ཙམ་ཞིག་བཅར་བ་དང་། དེ་དག་ནི་ཁྲིམས་རྩོད་པ་དང་མཐོ་སློབ་ཀྱི་སློབ་མ། གསར་འགོད་མི་སྣ། གྷན་དྷིའི་རྗེས་འབྲང་པ། ཤེས་ཡོན་མི་སྣ། སློབ་དཔོན་ལས་རོགས། ཆབ་སྲིད་མི་སྣ་སོགས་རེད་འདུག་ཉེ་སྔོན་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་རིམ་པ་གསུམ་པའི་ཁོངས་སུ། སློབ་གྲྭ་ཁག་བརྒྱད་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་རྩིས་ལེན་གཏན་འཁེལ་བྱུང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དགེ་རྒན་དང་ལས་བྱེད་གྲངས་158་ཀྱི་ས་མིག་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་26་ཉིན་ངག་རྒྱུགས་ཀྱི་ལམ་ནས་འདེམས་སྒྲུག་གནང་འགོ་ཚུགས་ཡོད་པ་དང་། འདེམས་སྒྲུག་དེ་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་གྲུབ་པའི་སློབ་གྲྭ་ཁག་བརྒྱད་ནི་མོན་གྷོ་གཏན་ཉིན་སློབ་གྲྭ་དང་། སྦེལ་ཀོབ་དབུས་སློབ། སྦེལ་ཀོབ་བདེ་སླར་གཞིས་སློབ། རྡོ་ལན་ཅི་བོན་གཞིས་ཉིན་སློབ། ཀོ་ལི་གྷལ་དབུས་སློབ། ཧུན་སུར་དབུས་སློབ། ཨོ་རི་ས་དབུས་སློབ། སོ་ན་ད་དབུས་སློབ་བཅས་ཡིན་པ་དང་། སློབ་གྲྭ་དེ་དག་གི་ཆེད་དུ་གཞི་རིམ་གོང་འོག་བར་གསུམ་གྱི་དགེ་རྒན་107དང་། ལུས་རྩལ་དང་ཟློས་གར། ཀམ་པིའུ་ཊར། ལྟ་གྲུབ་བཅས་ཀྱི་དགེ་རྒན་གྲངས་27། དཔེ་མཛོད་དོ་དམ་པ་བརྒྱད། དེ་མིན་ལས་བྱེད་ཁོངས་སུ་རྩིས་པ་དང་ལས་དྲུང་ས་མིག་16བཅས་ཁྱོན་བསྡོམས་དགེ་ལས་གྲངས་158འདེམས་སྒྲུག་གནང་གཏན་འཁེལ་ཡོད་འདུག། གསལ་བསྒྲགས་དགོངས་དོན། ཤེས་རིག་ལས་ཁུངས་སུ་འཚང་སྙན་གྲངས་627ཕུལ་འབྱོར་བྱུང་བའི་ནང་། འཚང་སྙན་གྲངས་145ཆ་རྐྱེན་མ་ཚང་བའི་དབང་གིས་རྩིས་མེད་དུ་ཕྱིན་འདུག། དགེ་ལས་འདེམས་སྒྲུག་དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཟླ་བ་འདིའི་ཕྱི་ཚེས་26ནས་28བར་གནང་བཞིན་པ་དང་། དེ་ནས་ཕྱི་ཟླ་3པའི་ཚེས་11དང་12བཅས་ཉིན་གྲངས་གཉིས་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་གནང་གཏན་འཁེལ་འདུག། མཐའ་མའི་གྲུབ་འབྲས་དེ་ལོ་འདིའི་ཕྱི་ཟླ་3པའི་ཟླ་མཇུག་ཏུ་གསལ་བསྒྲགས་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།